ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ལྷག་དཀར་བཟང་། དེ་རིང་ལྷག་དཀར་ར་ཉི་ཏི་ཆུ་བསམ་ས་ཁ་ར། གཞས་གཞན་པ་ཚོ་ནས་ཤང་དུ་གཞིས་ཆགས་ལ་ཡིན་དུ་སྒོར་གཞས་ཆེན་པོ་འགྲོ་ད་ཡིན་དུ་འགྲོ་ཁེ་ཡོད་མ་རེད་ཡ། ཡིན་ནའི་ངའི་ནང་ལ་ཡ་ལྷག་དཀར་ང་ཚོ་ཁ་ལོ་རེད། ངའི་པཱ་ལགས་ཨ་མ་ལགས་ཚོའི་ར། འོ་དེ་ཚོ་ནང་ལྷག་དཀར་ག་འདྲ་རུ་དེ་བྱེད་ཡོད་མེད། ལྷག་དཀར་ལ་མིན་ད། བདུན་ཕྲག་ནང་ལོ་ཉི་མ་གཞན་པ་ཡོད་ར། འོ་དེ་ཚོ་དང་མ་འདྲ་ག་བྱེད་ཡོད་མེད། འོ་དེ་ཅིག་བརྙན་ཐུང་ཞིག་བཟོ་དགོས་བསམ་ཤིང་ཅིག་ཞུ་ཡ། ནང་དུ་ཟེར་ཟེར་ཅིག་ད། ང་ད་ད་ཡ་ལངས་ས་ཟིན་ཡ། གདོང་པ་ཏི་ཤུ་ད། འདི་ཀོ་ཧྥི་ཞིག་འཐུང་འདི་བྷ་ལེག་ཀོ་ཧྥི་ཞིག་ཀོ་ཧྥི་དེ་བཏུང་། ཁྲུས་བརྒྱབ། ཨ་ནི་སྟོན་གྱི་སྟོན་གྱི་ཆུ་ར་ཁ་ཁ་བྱེད་དོ་ཡ། དེ་རིང་ང་ཚོ་མཉམ་དུ་འདི་ཡོད་ལ་ས་བྷ་ལཌ་ཁྲག་བརྟག་དཔྱད་རུ་ཞུ་ཡོད་ལ་ཞུ་ཡ། འོང་འདི་བེ་ཅིག་འགྲོ། འོང་འདི་གྲོགས་སྟོང་པ་ནམ་རྒྱུན་ན་པ་ལམ་ལ་ཡ་ལངས་ད་ཡ། དེ་ཕྱིར་ཁ་རེ་ཨ་མ་གི་ཇ་དང་། ཇ་བྱས་ཨ་ནི་བྱམས་དུར་རྩམ་པ་ཡ། བྱམས་དུར་ཕྱིན་ཉིན་ཉིན་ཞིག་གིན་འགྲོ། འོ་དེ་ད་ཉི་མ་རྟག་པ་ཟེར་ད། པཱ་ལགས་ལོ་དེ་ཁྱིན་འགྲུལ་ད་ར། ཨ་ནི་ནས་དེ་རིང་གྲོགས་སྟོང་པ་ལ་ཤོར་ལེ་ལ་ས་ཡ། འོ་འདི་པཱ་ལགས་ཨ་མ་ལགས་ཁོ་ཚོ་ཁ་གོ་ས་མི་འདུག་ཡ། ཆུ་དུས་དགེ་བ་ལ་ཡིན་ས་ཨ་ནི་ལྟའོ་ཡ། ད་ཁ་ཁ་བྱེད་དུ་པཱ་ལགས་ད་ཕལ་ཆེར་ལྷབ་སོས་འགྲོ། ལྷབ་སོས་ནས་ཡར་འགྲོ་དོ་ཧོར་ཡ། ང་ཨ་མ་ཁྲིད་འགྲོ་ཧོར་ཡ་ཡ། ཡ་ཡ་ཨ་ནི་སི་སྟོན་གྱི་སྟོན་གྱི་བྱེད་གོ། ཨ་མ་ཡི་བསང་ཆུང་འདི་ད་ཉི་མ་རྟག་པ་བཏང་དགོས་ར་མ་ལ། རྟག་པ་བཏང་དགོས། འདི་ཉི་མ་རྟག་པ་བཏང་དགོས་རེད་ཡ། ངས་འདི་ཁ་རེ། ད་ལྟ་བསང་ཆས་ངས་བཏང་དགོས་ལ་ཡིན་པ། ད་རིང་ངས་བཏང་དགོས་ལ་ཡིན་པ། འདི་འདི་ཡ་འདི་འདིར་ད་ཁ་རེ། བསང་འདི་ར་མ་ལ་ག་ཤ་པགས་པ་ཅི་འདི་ར། ག་ཤ་པགས་པ་ལ་ང་ཚོ་བསང་འདི་བྱས་ཡ། འོ་འདི་བསང་འགྲོ་ཡ་ཡ། འོ་འདི་བསང་འགྲོ་རྒྱུ་རེད། དྲི་མ་ཨེ་འདི་ཞིམ་པོ་ད། རང་ཚོ་དྲི་མ་སྣུམ་མེད་ཡོད་ན་འགྲིག་ད་ཡ་ཤེས། མཇུག་མ་རང་ཚོ་ག་ཤ་པགས་པ་འདུག་ལེན་ན་འདི་བྱེད་ལོ། བསང་དྲི་མ་ཡོད་བཞིན་པ་ལྟ་དུས་བསམ་པ་ལྟ་ཡོད་རྡོ་ཉུག་འགྲོ་ཞིག་དུས་ད་ལྐོག་དུས་བསམ་པ་ཡ། ཡིན་ཡ་དྲི་མ་ཡོད་བཞིན་པ་ཚོ། ཨ་ནི་དེ། ང་བན་དར་ལི་ལི་བསམ་པ་ཉི་ཡ་ཅིག་པག་པ། རྗེས་མ་དོན་ཡག་པོ་བྱིན་གཏོང་ལོ། འདི་པ་ལ་མ་མེ་ཏོག་འགྲོ་ཡོད་མང་པོ་བཏབ་ཡོད་རེད་ཡ། ཡ་ཨ་ནི་ཏིང་ཏིང་ཆུ་བོ། ད་རེས་བསང་གྲ་སྒྲིག་བྱེད་མ། བསང་བུ་ཡིན་ཅེས་རྙིང་པ་རུ་གྱེས་ཤིག་ད་རེས། བསང་ག་འདྲའི་ཞེས་ལྟའོ་ཡ། ང་ནི་ཡ་བསང་འགྲོ་དང་མཆོད་མེ་འགྲོ་འདུག་ཡག་པོ་མ་ཤེས་ར། སེམས་པ་སྐྱིད་པོ་ཅིག་མི་འདུག་ཡ། ཙོ་མིག་པོ་འཛུམ་མ་དྲན་ར་ནད་པ་ཡིན་འགྲོ། ངས་འདི་ལྟའོ་ལ་ངའི་པཱ་ལགས་མ་ཡ་ཁ་ཁ་བཏབ་ཤིག་པཱ་ལགས་དང་མེ་ཏོག་བཏབ་པ་ཅིག་ཨིན་ཡོད་ད། དེ་ད། དེ་ཁ་ང་ཚོ་མེ་ཏོག་བཏབ་ད་ཡ། སྐོ་བེག་ཀེམ་ར་གཏོང་བ་ཟེར། ད་ལོ་ཡ་ཁ་སང་མི་ལ་ཡ་མང་དྲགས་ཏེ་ཤི། དེ་དེ་རྒྱ་གར་གྱི་ཏུལ་སི་ལས་ཀྱི་ཡ་ཡ། འདི་ཤིང་སྡོང་འདི་ཁ་ཚ་རླུང་གཙང་མ་བཟོ་བ་ལ་ཇོ་འདི་ཤིང་སྡོང་འདི་རེད་ཡ། ད་ལོ་འདི་སྡོང་པོ་འདི་ལ་མེ་ཏོག་སྐྱེས་མ་ལན་སེམས་འདི། དེ་ད་ཨི་ལའི་ཅི་འདི་ཡ་ཡོད་ཟིང་འདི་ཡ། ངས་ཁ་ཚིན་ཀེར་ལ་ལྟ་དུས་བསམ་པ་ཨི་ལའི་ཅི་འདི་འོན་སྐྱེས་འདི་ཡ། ང་ཚོ་བ་ཅི་ད་ལོ་ཁ་ཚོན་གྱི་འགྲོ་ལྟར་ཨི་ལའི་ཅི་ཡི་འབྲས་བུ་ལྟ་ཡ་ཅེས་མི་རྒྱུ། ཡིན་ནའི་ཕལ་ཆེར་འདུག་ཟེར། འོ་ནི་སྐྱེ་བོ་ལ་རང་ཚ་ཆེ་ཟེར་ཏེ་ཁོ་མིང་བིང་གོ་ར་བིང་གོ། བིང་གོ་ཧའི་ལ་ད། ཧའི་ལ་ད། ཕ་ཅི་ད། འོ་ནི་དེ་འོ་ནི་ཕལ་ཆེར་ད་ག་རང་སྐྱེ་ད་ག་རང་ཚ་ཆེ་ཟེར་ཁ་ལ་ན་ཡ། ཤིང་སྡོང་ཀྲབ་ཀྲ་གྱུར་དུ་མཐུག་པོ་དཔེ་ཆ་ཤེས་ར། འབྲས་བུ་ཅེས་ར་མར་ད་ལོ་ཡོད་མང་པོ་འགྲོ་ར་ཡ། འདི་ད། འདི་གཅིག་ཏུ་ཡ། ཐུ་མ་འདྲེ་འགྲོ་ཆོར་ད། འདི་ཕ་ལ་འདི་རུ་བཏབ། སུ་བ་ཡི་རྐང་གཅིག་རང་ཞིག་བཏབ་ཡོད་རེད། ཨ་ནི་ཀོ་ཀོ་ནཊ་སྡོང་པོ་ཡོད་རེད་ཡ། བིང་གོ། དེ་ངས་སྦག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 ་ཡ་འདི་ཆུ་བྲེག་འདི་སི་ཊའིཊ་བཟོ་དུས་ཡ། བྲེག་བ་ཐོ་ར་ལུག་ལུ་བྱས་ཤིག་ཨ་ནི་དེ། བན་དར་ཞི་ཇ་ཇི་ཡོད་ན་མེད་ན། ལེ་ཤ་ད་རེས་གཅིག་གཉིས་ཁ་ཟིན་ཐོ་ཡ་མི་འདུག་ད་ཉི་མ་ཁ་ཤས་ཤིག་ཡ། འདི་དང་འདི་རུ་ཤི་ཏུ། ཨ་པ་པ། ཉིན་པོ་ཉིན་པོ་ཡག་ཁྲེ་ཁེ་ཤི་ཏུ་ད་རེས། ཉིན་པོ་མཐོང་གི་ཡོད་མེད་ཁ་ཤི་ཏུ། དེ་ད། ད་མི་འདྲ་སྟབས་ཡར་ལྟ་ལོ། མི་ཚོ་ད། པུ་དི་ན་སྐྱེས་ད་དེ་ལ། རོགས་པ་ཚོ། ངས་འཛིན་གྲྭ་ལས་ཀྱི་ནང་གཡས་གཡོན་ག་ད་ཤིང་ནགས་རུ་སོས་ཨ་ནི་དུག་སྦྲང་མང་པོ་སླེབས་འགྲོ་ཡ། འདི་དེ་ག་སེ་ག་སེ་ཡོད་ཡག་པོ་གེ་ཤི་ཐོ་ལོ་ཡ། འདི་ཚང་མ་ས་ཆ་སྟོང་པ་ཚ་ས་འགྲོ་རེད་ད་ཡ། འདི་བསང་བཏང་ཡག་ཅིག་ཤིང་ས་བཞག་ཡོད་ཡ། ཡ་ཡ་འདི་ཨ་བུ། སྨན་འདི་ཕར་དེ་བསང་ཡ། ཨ་ནི་ཤི་ཆ་ལ་ར་འདི་ཨ་ག་རུ་ཤིང་ལ་འདི་བོད་བར་དུ་ར་ཚ་ཚ། འདི་ཀོ་ཁ་སྒྲོན་པ་བསང་ཤིང་ཀོ་ཁ་སྒྲོན་འདི་ར་བསང་ཤིང་ཀོ་ནི་མ་ལས་དུ་ར། པ་ལས་མ་རེད་ཡ། འདི་ལ་འགྲོ་འདི་ག་རེ་ལྷ་བསུ་ལ་ཡ། ལྷ་བསུ་འགྲོའི་ཐོན་ཚར་ཞིག་ད་ར་ཨ་ནི་སྟོན་ར་མ་སོ། ཨ་ཕ་ལྷ་བསུ་འགྲོ་ཚར་སོང་ཡ། ཡ་ད་ངས་བསང་བཏང་གཏོང་ད། ཉི་མ་ཉི་མ་ར་ང་དེ་ཁ་ར། དགུན་ཁ་པ་ལ་མ་ཚོང་འཛུལ་ར་འོ་དེ་དེ་རྨོ་མོ་ཡིན་འདུག་ལ། རྨོ་མོ་ལ་ནི་ཡོད་ཡིན་འདུག་ཁ་ར། བསང་ཤིང་ལ་ཡིན་གཅིག་མིན་གཅིག་དེ་དགོས་མ་རེད། ཨ་འོ་རོ་ལོ་མ་དགོས་མ་རེད་ལ་ཞེས། ཤིང་འབྲས་བུ་ལྟ་ཡ་གི་རིགས་ག་ཅིག་ལོ་མ་ག་རེ་ཡིན་ན་འགྲིག་གི་རེད་ལ་ཟེར། ཡིན་ནའི་ད་དེ་ལ་ཨ་འོ་རོ་ཡིན་ན་ཡང་ཨ་འོ་རོ་ཡག་ཤོས་ད་ཡ། ཨ་ནི་ཨ་མ་ཁ་ཅིག་ལ་བསང་བཏང་དུས་ཙམ་པར་ཡིན་གཅིག་མིན་གཅིག་ཆུ་ལ་སྦང་གི་རེད། དེ་ཚོ་ཁ་ཅིག་ན་འབུ་འགྲོ་ཡོད་ན་མ་ཐོན་འགྲོ་ལ་ཡོད་དེ་ཚོ། འོ་ནི་ད་ད་རེ་ང་མང་པོ་དང་ངས་ཆུ་ཁ་ཁུ་ར་རྒྱ་ཞེན་པ་པ་ཁྱེད་ནས། བར་ཆད་མ་ཡོང་ཤོག་འཛམ་གླིང་ཞི་བདེ་ཡོང་བར་ཤོག་བསྟན་པ་དང་འགྲོ་བ་རྒྱས་པར་ཤོག་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་པར་ཤོག་སུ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 ་བསང་ང་བླུགས་བསམ་ཟེར་དེ་རིང་མེ་འོ་ཐུན་དང་ལག་པ་ཚ་སར་ལེན་དར་ཨ་མ་བླུགས་ལ། སུ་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 སུ། དེ་ང་བླུགས་ཏུ་ཚར་ཨ་མ་ལ། ཨེ་འདྲ་ཞིག་བླུགས་དགོས་ད། ཨེ་འདྲ་ཞིག་ཨ་ལ་གཅིག་གཅིག་བླུགས་ལེན་པའི་ལོ་མ་གཅིག་གཅིག་བཀོད་ནས། ཨེ་འདྲ་ཞིག་ར་བཀོད་ར། ཨ་ལས་སྟབས་ཅིག་ཡིན། ཨོ་ཨེ་འདྲ་ཞིག་ངས་བླུགས་ད་པ་ཅིག་གང་བླུགས་ད་ཨ་ནི་གཙང་སྐད་ཡག་པོ་ཞིག་ཨོ་ཡ། བསང་འདྲ་ཡག་པོ་ཞིག་དེ་ཞུ། ཨ་ཡོ་འདི་གང་རྒྱང་ཞིག་ད་དེ། ཡ་ད་ང་གཟུགས་པོ་ཁྲུས་རྒྱབ་ཆོག་ཡ། ད་ནི་དེ་ང་ཚོ་ཁྲག་ཅེག་བྱེད་ལ་ས་ཡ། ཨ་འདི་འདི་ཀའོ་འདི་ཁར་ལ་འདྲེ་ཡ་འདྲེ། བྱིའུ་ལ་འདྲེ་གཏོར་སྐྱོར་ཡ། ཨ་ལ་ས་ཉེ་པོ་མེ་ཏོག་ལྟ་བུའི་གོ་ད་འོ་ན་བཞིན་དེ། མཉམ་དུ་ཡ་པོ་འགྲོ་སུའི་རེ་ཡ་ཏྲ་མི་ནི་རུ། ཐོ་རངས་འགྲོ་དང་འདི་བྱིའུ་ཆུ་འཐུང་ཡ་དང་ཁྱི་ཆུ་འཐུང་ཡ་དུ་ཤར་ཡོད་འདི། ཁ་པོ་མོ་ཁོ་རང་ཉིད་ཁོ་རང་ཉིད་ཡ། ཉི་མ་ཉིན་གང་ཊའིམ་པཱས་ཅོག་ཙོག་ནི་ཡོད་ར་ཡ། ཡ་ཡ། ཡ་ད་སོ་དང་པོ་བཀྲུས་གཟུགས་པོ་བཀྲུས་ཁྲུས་རྒྱབ་ཕྱིན་པ། དེ་རིང་ད་ལྟ་ལིབ་སི་ཊིག་ཡོད་ཅོག་ཙོག་ཅེས་ངས་འདི་ཕྱིན་པ་ཨེ་སོ་ག་ལ་གི། ངས་འདི་ཕྱིན་པ་ག་རེ། ལིབ་ལའི་ནར་འགྲོ་ཊ་རའི་བྱ་བཞིན་ད་ར། ཨེ་འདི་ཅེས་ད་ཆུ་ཚོད་འདི་ཡིན་ཁབ་རྒྱག་རྒྱུ་འགྲོ་བྱེད་ཤོག་ཡ་ཆུ་ཚོད་ཟུམ་མ་འགྲོ་བྱེད་ཤོག་ཡ། ད་ཆུ་བསྐོལ་ཞིག་བཏུང་ར། ཨ་ནི་ཆུ་དེ་ཆ་ག་སུ་འདུག་ཨ་ནི་དེ་ག་རེ་ཁྲག་ཅེག་སྐབས་དེ་ལ་སྒྲོན་པ་ད། ད་ངས་འདི་བཏུང་ར་མཆོད་ཁང་ཡ། ཀེམ་ར་བེག་ཅིག་བཏུང་དེ། ཁ་སང་མི་གཅིག་ཡ་སྐབས་སྟོང་པ་ཤན་ཁ་ཅིག་གིས་མཆོད་མེ་ཕུལ་ལ་མཆོད་མེ་དེ་དེ་ཕུལ་བར་མཆོད་བཤམས་ལ། མཆོད་མེ་ཆུང་ཆུང་ཞིག་ཡོད་རེད་ཡ། ཨ་མ་ཕྱུག་པོ་ཁྱོད་ཤི་ཡ་ད་རིང་ལྷག་དཀར། ང་ཚོ་ཨ་མ་ཡོད་ནམ་རྒྱུན་ཁོ་རང་སྤྱི་བཏང་ཁོ་རང་ནི་ཡ་ཨེ་འདྲའི་ཁ་རེ་ཕྱུ་པ་འགྲོ་གྱོན་དགོས་ཡ་མ་ཊེ་རེ་ཝལ་བྱེད་ནི་ཕྱུ་པ་གྱོན་དུས་ད་ཡོད་སེམས་ཚོར་ཡ། ཡིན་ནའི་ད་དེང་སང་གཞིས་ཆགས་ལ་ཚེ་བ་ཚོགས་ད་ཡ་འོན་ཏེ་གི་དེ་བྱིན་ད་ཁ་རེ། ཕྱུ་པ་ཨེ་འདྲའི་ཞུ་ཞུ་རུ་གྱོན་མར་ད་ར་ནས་གཟའ་ལྷག་པ་ད་རྟག་པ་གྱོན་གྱི་རེད་ཡ་ཕྱུ་པ་ཡིན་གཅིག་མིན་གཅིག་ལྷག་དཀར་ལ་ནི་ཡ། འོན་ཏེ་ཡང་ན་ཕྱུ་པ་གྱོན་ཨ་མ་ཕྱག་འགྲོ་ཤི་ཟེར་ཏེ་ཨ་ནི་ཕྱག་འཚལ་འཚལ་ར་ནི་ཡོན་ཆབ་འདི་ཡག་པོ་ཞིག་སྟོན་འོ་ཡ། གཟའ་ལྷག་པ་ང་ཚོ་ནང་ཡོན་ཆབ་ལ་ཡ་སི་པེ་ཤལ་ག་རེ་ཡོད་མེད་སྟོན་འོ་ད། ཤི་ཤ་མི་འདྲ་འགྲོ་ཤི་དེ་ལོག་སོང་ར། ཁ་རོག་ལོག་ཡོད་མ་རེད་ཨ་མ། གང་ལ་ཡོད་རེད་ལོག་འོང་འདི་དེ་པར། འདི་ནང་འོང་འགྲོ་དེ་ཡ། དེ། ང་ཚོ་བན་དར་ཤི་ཤལ་འདི་ཤིང་ཏོག་ཚང་མ་སྐྱེ་བོར་ད་འགྲོ། ཙི་མོ་ཙི། འདི་ཉ་ཅི་པ་ལ་ཅི་ཨ་ཞང་རེད་ཡ་རིན་པོ་ཆེ། ནི་འགྲོ་རྒྱུ་རེད། ནམ་རྒྱུན་ནི་འདི་བྱ་བུའི་ད་དུང་ཚང་མ་ད་ནམ་རྒྱུན་ཡོད་ད་ར་མཆོད་མེ་བེ་འདི་དེ་དགོང་དག་ཅི་རེད་དང་དགོང་དག་ཚང་འདི་ཞེ་ས་གྱུར་ད་འདི་ཡང་འདི་ཟ་བ་ཕུད་ད། ཡིན་ནའི་ཁ་ཅིག་ལ་གཟའ་ལྷག་པ་ལ་ཡ། པ་ལམ་ལ་འདི་ཕྱིར་ཁ་ར། ཡོན་ཆབ་ནང་ཡ་མེ་ཏོག་མེ་ཏོག་འདི་ཕྱིར་ཁ་ར་མེ་ཏོག་ཕུལ་ཡོད། ཨ་ནི་ཁ་ར་ཡང་གཅིག་ཡ་ཉ་དེ་ཁ་ར་གཅིག་ལ་ཅི་ཡ། ཤ་མ་ཟ་ཡ་དེ་ཁ་ར་ང་ཚོ། ཨ་ལེ་ཚེས་པ་10། མ་རེད་མ་རེད་ཨ་མའི་ཚིག་ཅིག་ལ། ཉ་གདོང་ཚེས་8། ཉ་གདོང་ཚེས་8ལ་ཡ། ཤ་ཟ་འོ་མར་ག་རེ་འོ་འདི། ཤ་དང་སྒོ་ང་ཟ་འོ་མར། ཚེས་པ་10། 25། ཚེས་པ་8། ཚེས་པ་15། གནམ་གང་། ཚེས་པ་15། གནམ་གང་། ཨ་ནི་གཟའ་ལྷག་པ། ལྷག་དཀར་ཚང་མ། ལྷག་པ། ཤ་ཟ་འོ་མ་རེད། སྒོ་ང་ཟ་འོ་མ་རེད་ཡ། ཨ་འདི། འདི་མེ་ཏོག་ང་ཚོ་འདིར་ད་ནེ་པ་ལ་གྱི་གར་ཌེན་ནས་ལས་སྐྱོར་ད། ང་ནམ་རྒྱུན་ཨ་ཕ་ཨ་ཕ་ལ་འོ་ར་ཡ་ཡིན་ནའི། རོགས་པ་འདུ་རོགས་པ་ན་ཨ་ཕ་ལ་ངས་ཅི་ཡོད་མ་པ་ལ་ལ་ངས་མ་ཤོ་ཨ་ནི་འོ་འདི་ཡི་ཐ་ང་བི་ཡོ་རོགས་པ་ལ་འདྲི་ཤེས་ཀྱི་དུས་ཨ་ཕ་ཨ་ཕ་ལ་དེའུ་ཅི་ཨ་ནི་པ་ལ་པ་ལ་ལ་ར་ཡ། འགྲོ་ཆུར་ཆུ་ཤམ། ཆུ་ཨང་ཆུན་ཆུ་ཡོད་ད་ར་ཡང་ཅིག་སྐུ་འགྲོ་ཚ་ར་ཚ་ར་འགྲོ་མང་པོ་ར་ད་ཡ། ཚ་ར་ཚ་ར་ལ་ཡ་མ་རེད། ཚ་ར་ཚ་ར་མ་ལབ་ད་སྐུ་མང་པོ་རེད་ལས་དེ་ད། ཨ་མ་མཉམ་དུ་ནས་འདིར་ད་ཀ་རེག་ཤན། ང་ཚོ་ཤེས་བྱ་ལ་སྤོས་ར་ཡི་མི་འདུག་ཡ་སྤོས་ཡོད་ག་ལེ་ད་ཉེ་ག་ཚིང་དེ་བེ་ལོ་བི་ཉོན་པར་སལ་བཏང་པ་མ། ད་དེ་ད་སྤོས་སྒྲིག་ནི་གོ་ར་ཤེས་ཤི་དེ། ཡ་ར་མོ་ཁ་ཅིག་ལ་མི་ལ་ར། སྤོས་རྔན་པ་ཡོད་སྤྲད་ཆེད་ད་ཡ་ཉི་མ་གཅིག་སྤོས་ཤིག་བཟོ་ར་ཡ་ཡ་བེ་ལོ་བི་པར་སལ་བཏང་ལེ། ཨ་འདི་ལ་མོ་ད་དེ་མང་པོར། ཡ་ནི་སྟོན་གོ་ད་པེ་ཅིན་ཁྲག་ཅེག་ཨབ་བྱས་དུས་ཚོད་ཟིན་མི་ཚར། ཨོ་ཆུ་ཚོད་གྱོ་སྐར་མ་5་མ་ཞིག་འདུག་ཨ་མ་ལ་འགྲོ། ད་དེ་ད་རེས་ངས་ཡ་ཅིག་བརྙན་ཐུང་ནང་ལོགས་ལ་སུ་ལས་ཤི་ད། ལམ་བུ། ཁོ་མིང་ལམ་བུར་ཉི་མ་ཤིན་ཤོ་ཟེར་བ་གཟུགས་པོ་ཡུན་རིང་པོ་ར། ཨ་བི་དོ་བུ་ཏྲ་འོ་ག་ན། ཨ་བི་ལམ་བུ་ལམ་བུ་ནི་ར། བོད་ཡིག་ཡོད་ད་ལམ་བོད་ཡིག་ཡིན་ཤི་ད། བོད་ཡིག་ཡིན་ཤི་ད། ང་གཟུགས་པོ་རིང་པོ་ཡོད། ཨོ་གཟུགས་པོ་རིང་པོ། མིང་དངོས་གནས་ག་རེ་ལམ་བུ། ས་ད་རམ། ས་ད་རམ་འདྲ་ཞིག་ར། མི་ཚང་མ་ལམ་བུ་ལབ་པ་ར། ཨ་ནི་བོད་ཡིག་ག་ནས་ཤེས། བོད་ཡིག་ག་ནས་ཡ་མི་ནས་ཀྱང་། ཁོ་ར་བོད་པ་ཚོགས་ཡོད་འགྲོ་ར་འོ་དེ་ལྷག་དཀར་བཟང་ལ་ད། ལྷག་དཀར་བཟང་ལ་ད། ད་ཁོ་ར། ཁོ་ངོ་ཚ་ཆེ་ཤོར་ཁ་ཚིག་ང་ཚོ་ར་ཨེ་འདྲ། ཆུང་ཆུང་སོང་རྒྱབ་དུས་བསམ་པ་ལེ་འོ་ར་ཡ། ང་ཚོ་སོང་མི་ལ་ཨེ་འདྲ་ལི་ར། ང་ཚོ་ད་ཆུང་ཆུང་མཐོང་རྒྱུ་ར་ཡ་ཁོ། ད་ཨ་འདི་ཡ་ཕྱིས་སུ་ཡ་ཁ་ཚིག་ང་ནང་གོང་ཚད་ལེ་ར། ནམ་རྒྱུན་ལེ་ར་ཇ་བཏུང་ཚང་མ་བྱུ་བར་ད་ཨ་འདི་ཡ་འདི། ཇ་བེ་ཇ་བཏུང་འདི་ཤི་དེ། ཇ་ཡི་ན་མག་ཇ་ཡི་ར། ཇ་བེ་ཇ་བཏུང་གུར་ད་ར་ཁོ། ནམ་རྒྱུན་ལེ་ཇ་བེ་ཇ་བཏུང་བ་ལེ་ཟ་ཁོ་པག་བི་ཟེར་རྩམ་པ་ཟེར་ད་ར། ཁ་ཚིག་ང་ལེ་ར་ཡ་ཇ་མ་བཏུང་སྐད་ཆ་མ་བཤད་ཏག་ཏག་ཏག་ལ་འགྲོ་བྱས་ཇོ། ཨ་མ་ལེ་ར་ནམ་ལམ་བུ་ལེ་སུ་ཇ་བཏུང་མ་སུ་འགྲོ་སུ་ལེ་ཡིན་པ། ངོ་ཚ་སི་ལེ་ཇོ། ད་ང་ཚོ་འདི་ཆུ་བུ་ཆེ་ར་ཡ། ཁོ་རྒན་གོ་ཆེ་ར་ཡ་སྐད་ཆ་བཤད་ཡ་ཚེར་སུ་ད་འདི་བི་ཡ། ཀེམ་ར་ཨོན་ཆེ་ར་ཁོ་སྐད་ཆ་བཤད་མི་ད་ཞམ་པ་ཡ་བོད་སྐད་ཡག་པོ་བོད་ཀྱི་སྐད་ཆ་ཡོད་ཤེས་ར་ཡ། ད་འོང་འདུག་སྟ་ར་ཡ། ཕྱི་ལོ་ལུང་པ་དོ་ལ་བོད་སྐད་རྒྱག་ངེས་འགྲོ་ལ་ནི་ཡ་འདི་ཁར་ཕྱི་ལུང་པ་ལ་དེ་ཞེས་ཞམ་པ་དེ་མ་བོད་ལུགས་བི་ད་དོ་ལ་ར། རྒྱ་གར་ཡོད་མ་རེད་བོད་སྐད་རྒྱག་ངེས་ཡོད་ལ་ནི་ཡོད་འདི་ཆི་ད་ཡ། ད་འདུག་སྟ་ར་ངས་ཡ་ང་འདུག་ཤི་ཅ་ལ་ཡོད་མ་རེད་རྒྱ་གར་བོད་སྐད་རྒྱག་ངེས་ར་ཅིག་ཡོད། སི་རིས་ཅིག་བཟོ་བ་ཟེར་ཡ། ཡེ་ད་ཁོ་འདི་ཚེར་འདི་སྐད་ཆ་ཤེས་མིན་ད་ཞེ་དྲག་ཁོང་ཚོ་ཁ་ཅིག་ལ་ང་ཚོ་ཆུང་ཆུང་སྐབས་སུ་ཡ། ང་ཆུང་ཆུང་སྐབས་སུ་བད་ཁོ་ར་སྐྲ་ཚང་མ་ཕུ་ཕུ་རྐྱང་ཡོད་ར། ཁོང་ཚོ་ང་ཚོ་གཞིས་ཆགས་ཁ་ཅིག་འགྲམ་དགའ་བོ་ནས་ཡོང་དུས་བསམ་པ་ཡ་ཧ་གོ་ར་ད་ང་བུ་མོ་ཡིན་པ་ཡ། ཁ་ཅིག་ལ་ད་ཚོང་རྒྱག་ས་ལུང་པ་ས་ཆ་འདྲ་མི་འདྲ་ནས་ཡོད་ར་མི་ཡ། ལུང་པ་གཞན་པ་ད་ལྟ་སའུ་ཐ་ཀ་ན་ར་དུ་ཡོད་ཡོག་གོ་ལས་སྐྱོ་མཉམ་དུ་འགན་བཞེས་ར་ཁོང་ཚོ་ཡ། ང་བུ་རེད་བུ་མོ་རེད་ལབ་ནས་འགན་བཞེས་ར་ད། གལ་སྲིད་ཁོང་ཚོས་ར་བུ་རེད་ལབ་ན་ང་བུ་མོ་ར་ད་ཁོང་ཚོ་ཐོབ་པ་ཡིན་ར་ང་ཚོ་ད་ལྟ་ལམ་བུ་དང་ཚོ་ཐོབ་པ་ཡིན་ར་ཡ། གལ་སྲིད་ར་ང་ཁོང་ཚོས་ར་ང་བུ་མོ་རེད་ལབ་ནི་ཡ་ཏག་ཏག་འཇུས་ནར་ད་ར་ཁོང་ཚོ་ཁ་ཅིག་ལ་ཁྱོད་བུ་ཡིན་ལ་ལིར་ཉན་ཡ་འགན་ཐོབ་པའི་ཅི་དེ་ཡ། ཨེ་ཅོག་ཙོ་ནི་ཡར་ད་ཁྲུམ་ཡ། ད་བ་ཆ་ཏུང་དེ་ཤ་ད། ཡ་ཨན་ཏེ་ནི་ཆུ་ང་ཚོ་ལམ་བུ་ཡ་ཀེམ་ར་ཤའི་རེད་ཀེམ་ར་ཤའི། ད་དེ་འགྲོ་དེ་ཤི་ཏེ། ཡ་ད་མོ་ཨ་ནི་དགོན་པ་ལ་འགྲོ་ཡིན་པ། དགོན་པ་ཞིག་འགྲོ་ར་ཨ་ནི་ཁྲག་བརྟག་དཔྱད་བྱས་བྱས། མ་ལེ་ནི་ཞོགས་ཇ་རུ་ཟེར་ར་སྟོན་འོ་ཡ། ད་རིང་བྷི་རེག་ཕ་སི་རྩམ་པ་ར། ཨ་ཕ་ཡི་ར་དེ་ག་རེ་ཉི་མ་ཉི་མ་ག་དུས་རེད་ཨ་ཕ་སྐུ་མདུན་ཁོང་བཀའ་སློབ་གནང་སོང་ར། སྐུ་མདུན་ཁོང་ག་ཅི་སི་ཊའིལ་རེད་ལ་སི་དེ་ཡ། པགས་དཀྲུག་སྟངས་ལབ་དགོས་ལ་སི་ད་ང་ལ། ཨེ་འདྲ་རེད་དེ་བྱ་ཕོའི་ཚོགས་བྱ་ཕོའི་ཚོགས་བྱ་ཕོའི་ཚོགས་ལ་འདི་མ་གུ་ཨེ་འདྲ་ཨེ་འདྲ་བྱས་རེད། ཁྱེད་རང་འདི་ནང་པགས་ཀུ་དུ་མང་སེ་བྱེད་འགྲོ་ཨ། ཨ་ལས་པགས་ཀུ་ཨ་མ་བླུགས་སོ། བྱ་ཕོའི་ཚོགས་དེ། བྱ་ཕོའི་ཚོགས་བྱ་ཕོའི་ཚོགས་ཟེར་འདུག་ཟེར། བྱ་ཕོའི་ཚོགས་བྱ་ཕོའི་ཚོགས་ད་པགས་ཀུ་མང་དྲགས་ནས་བྱ་ཕོའི་ཚོགས་ས་ཡག་པོ་ཚོགས་ས་མ་རེད། ཨ་ནི་ཁ་རེ་གཡས་སྐོར་གཡོན་སྐོར་ཅིག་ལ་དང་པོ་བྱ་ཕོའི་ཚོགས་མ་ཚོགས་པ་ནས་གཡས་སྐོར་གཡོན་སྐོར་ཡ་ཁ་བ་ཡོད་དང་པོ། ང་བྱ་ཕོའི་ཚོགས་མ་གཏོགས་གཞན་པ་དྲན་པ་བརྗེད་ས་རེད་བསམ་སོང་། ཨ་ནི་དེ་གཡས་སྐོར་གཡོན་སྐོར་གཡོན་སྐོར་ཟེར་ཏེ། གཡོན་སྐོར། གཡོན་སྐོར། གཡོན་སྐོར་ཟེར་འདུག་སྐོར་རྒྱག་རྩག་པ་སྐམ་པོ་ཡིན་བོང་བོང་ཅིག་ད་ལྟ་འདི་ལྟར་སྐེད་པ་མོ། ནག་པོ་སྐམ་འདི་རེད་དོ། ང་པགས་ར་ཏིས་རློན་པ་འགྲོ་ཡོད་ན་ར་ཞིམ་པ་འདུག་གཡས་སྐོར། ཡ་རྨོ་དེ་ང་ལ་ཆགས་ཀྱི་མེད། ངས་ལེན་ག་འགྲོ། ངས་ལེན་ག་འགྲོ། སྐད་ཆ་བཤད་དེ། ཨང་འགྲོ། སྤོ་དེ་ད་ཚང་མ་སྤོས་འདུག་དེ། པགས་སྐོར་འདི་འདྲས་འདི་མ་སྤོས་ག་སྤོས། ང་པགས་ཏིས་རློན་པ་འགྲོ་ཡོད་ན་ཞིམ་པ་འདུག་པགས་རློན་པ་ཟ་མཁན་དེ་གཟུགས་པོ་སྐྱོ་བོ་ཡོད་ལབ་པ་རེད། སྔོན་མ་ཕ་ཡུལ་ལ་ཡིན་ན། བོད་ལ་ཡིན་ན། ཁ་ཅན་གཟུགས་པོ་སྐྱོ། ཁ་ཅན་གཟུགས་པོ་སྐྱོ། ཁོ་སྐམ་པོ་དེ་ཟ་ཐུབ་ཀྱི་མེད་རེད་ཁོ། ཨ་ནི། དེ་ན་ཡོང་གི་ཡོད་མ་རེད། དེ་རིང་གནམ་གཤིས། དེ། ཨ་ཕ་ང་ལ་བི་པི་མི་འདུག་ང་ཚོ་ནམ་རྒྱུན་པཱ་ལགས་མ་གཏོགས་ཞོགས་པ་ཡར་ལངས་དང་ཆབ་མདོ་འགྲོ་ཟེར་ད་ར། ཡིན་ནའི་གཟའ་ལྷག་པ་ལ་ད་དམིགས་བསལ་གྱི་ར་ཞོགས་ཇ་རྟག་པ་འདི་རེད། རྩམ་པ་རེད། ཨ་མ་ཡོད། ཨ་མ་ཡིན་འདི་ཟེར་ཏེ་རྒྱབ་པ། ཨ་མ་འདིར་ར་ག་རེ་ནས་རྩམ་ར། ཨ་མ་ནས་རྩམ་ཅིག་རེད་ལ་ཟེར་ར། ང་ནི་འདི་ནང་ཨ་མ་ཡི་བཟོ་རྒྱུ་རྩམ་པ་དེ་ཞིམ་པོ་འདུག་གྲོ་ནང་ལོགས་ལ་དེ་བླུག་རྒྱུ་གྲོ་དངོས། ཨ་ནི་ཅ་ན་བླུག་ཨེ་འདྲ་བྱེད་རྒྱུ་ཡ། ནང་ཁོ་ར་ལ་དེ་ཨ་མ་ཁོ་ར་གྲོ་དངོས་ནས་བཟོ་རྒྱུ་རེད། འོ་འདི་ཞིམ་པ་འདུག་ད་ཡ་སྐྱོབ། པགས་ད་ག་གོམ་རྒྱུ་ག་འདི་རེད་ཧ་གོ་ཡོད། པགས་ད་ག་གོམ་རྒྱུ་ལ་ན་མགོ་ད་པགས་འདི་ད་ག་རེད། འདི་མགོ་ག་འདི་རེད། རྐུབ་ག་ མགོ་འདི་རེད། རྐུབ་འདི་རེད། ཨ་རེ་བ་རེ་བ། འདུག་འཛིང་ན་འདི་མགོ་ཆེ་ར་འདི་རྐུབ་ཆེ་ར་ཡ། ཨ་ནི། འདུག་བྱས་ཟ་གི་རེད། ཟ་དུས་ཙམ་པ་ཨེ་འདྲ་ཟ་གི་མ་རེད་ད། ཨ་ལེ། མགོ་འདི་རེད། འོ་འདུག་ཟ་གི་རེད། ཨ་ལེ། མགོ་འདི་རེད་ཨ་ལེ། ཡ། ད་པ་གཟིགས་ལ་འདི་ལེན་སོ་བས་ཁྲེལ་ལེན་སྟེ། པ་གཟིགས་ར། དེ་ག་གཅིག་ནི་ཕྱེད་ཀ་རྐུ་མ་ཤོར་སོ་ད་ཉལ་ཅིག་འདི་ཡང་པགས་སྒོམ་རྒྱུ་ཧ་མ་གོ་བ་ཅིག་བྱས། ཡ་ཡ། ད་རེད། པགས་གཟིགས་ས་ས་ཨོ་པོ་པོ་པོ། པགས་ཆེ་ས། ཆ་ལུ་ཆ། ང་ཡང་ཇ་བོད་ཇ་བད་ཁོ་ར་དགའ་ཡོད་ཡ། སོ་སོ་པགས་སྐྱ་པགས་ཟ་ཡི་མི་འདུག་ལབ་ཡིན་པ། སྐྱ་པགས་ཟ་ན་གཟུགས་པོ་ཡག་ག་ཡོད་ལབ་འོར་ལབ་པ། སྐྱ་པགས་མ་རེད་ཨ། པགས་སྐམ་པོ་ སྐྱ་པགས་ལབ་གི་མ་རེད། སྐམ་པོ། པགས་འདི་སླ་བོ་ཟ་རྒྱུ་ཡོད་མ་རེད་པགས། ང་ནི་སླ་བོ་ཟིན་པ་ཡོད་ཡ། པགས་ཟ་ལ་ང་ག་དྲན་པ་ཞིག་ཟ། ཉི་མ་ཉི་མ་ང་ཚོ་མཐོ་སློབ་སྐབས་སུ་ར། རྒྱ་གར་ཕྲུ་གུ་ཡོད་ར་མང་པོ། ང་ཚོ་རུམ་ནང་ལོགས་ད་ཧོ་སི་ཊེལ་ནང་ལོགས་ལ་ཡ། ཉལ་ཁང་གཅིག་པ་ཡོད་ར། ཉལ་ཁང་གཅིག་པ་ནང་ལོགས་ལ་བུ་མོ་གཅིག་འདི་རེད། རྒྱ་གར་ད་ར། མོ་ལ་ཁ་ཅིག་ཏུ་ང་ཚོ་འཛིན་གྲྭ་ནང་ལོགས་ད་རོགས་པ་བྱས་ར། ཉལ་ཁང་གཅིག་པ་ཡིན་དུས་བསམ་པ་ཡ། བོད་མི་ལ་བུ་མོ་ཡོད་ར། ཁོ་ཚོས་རྩམ་པ་སྤྲད་ཡིན་ས་ར། ཁོ་ཚོ་བོད་མི་ལ་ཡོད་ར་པ། རྩམ་པ་འདི་ཟོས་དོ་ག་རེ། སྐམ་པོ་འདུག་ཟེར་དོ་པགས། པགས་སྐམ་པོ་ཟ་འོ་ར། པགས་སྐམ་པོ་སྤྲད་ར། མོ་སྒང་ནས་མིད་པ་ར། མིད་པ་ག་འདི་རྗེས་ལ་ཉི་མ་གཅིག་ང་རྩམ་པ་ཟ་དུས་ད་ར། འདི་རྗེས་ལ་ང་ཚོ་འཆམ་པོ་ཅག་ར། ང་རྩམ་པ་ཟ་དུས་ངས་རྩམ་པ་བྲོ་བ་ལྟ་གི་ཡོད་ཞིམ་པོ་བར་ལེན་ད་ར། ང་ཚོ་ད་རྒྱ་གར་ལ་སྐྱེ་རྒྱུ་ར་རྩམ་པ་ག་ཚོད་ཟ་ནི་མ་ཟ། ང་ད་ཨིན་འདི་སྐམ་པོ་ཟ་ཐུབ་མེད། ཨིན་འདི་རློན་པ་མ་ཤི་ར། མར་བླུགས། ཅི་ནི་བླུགས་ཡོད་ཞིམ་པོ་བཟོས་ད། མོ་ལ་བྲོ་བ་ཞིག་ལྟ་ད་ལོས་ན་མོ་ད་པ་ག་འདི་ལྟོས་ར་ཞེ་ལྟ་བོར་ཆོས་ར། འདི་ཟ་མེད་ལ་འདི་ཟ་ནི་ང་ཤི་འགྲོ་ཆིས་ལས་ཆོ་འདི་ངས་ལ་ཡོ། ཨེ་ཅོ། ང་ལ་ཞིམ་ཆ། ཡ་ད་ང་པ་ཟེར་ཟེར་སྐད་ཆ་མང་པོ་མ་བཤད་འོ་ར། ཡ་མིད་པ་གང་ན་མིད་པ་གང་ན་ས་ར། ཨ་པ། ཡ་ད་བེ་ཇེ་ད་རིང་ཉིན་ཐུང་འདི་ག་རང་ཡིན་ས་རེད་ཡ། ང་དེ་ག་རེ། འདི་ཆོ་བསམ་ས་ར་ག་རེ། གཞན་པ་རུ་ནས་ཡ་ལྷག་དཀར་ལྟོས་ར་ང་ཚོ་གཞིས་ཆགས་རུ་ནས་འདི་ཡོད་མ་རེད་ཡ། ལྷག་དཀར་གཉིས་ནི་འཁྲབ་མཁན་ཞེ་དྲག་ཡོད་མ་རེད། ཨ་ནི་འདི་ག་ཡོད་རྒྱུ་དེ་འདོད་ད་ཚོང་ར་འདི་འགྲོ་ཡ་དེ་ཚོ་སིམ་ར་ཡ། འོན་ཏེ་གི་དེ་མིན་ད། འཁྲབ་མཁན་མི་ལྔ་དྲུག་མ་ཞིག་འགྲོ་གི་འདུག་ཡ། འོན་ཏེ་མི་མེད་དུས་བསམ་པ་ཡ་ང་སྦྱང་ག་འགྲོ་ཡ་ད་ང་དེ་རིང་འོན་ཏེ་འགྲོ་ཡ་པ། ལྷག་དཀར་དེ་འཁྲབ་ག་འགྲོ་ར་སྦྱང་ར་ཨ་ནི་དེ་བྱས་ཡ་ག་རེ། ཅི་ངོ་མ་བེ་ལུག་བེ་ལུག་བེ་ལུག་བེ་ལྷག་དཀར་འཁྲབ་ཡ་ག་ཅིག་འདི་ཤིང་རེ་བ་ཡོད།